ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་གཉིས་མིན་ཙམ་ལས་ལྷག་མེད་པའི་སྐབས་འདིར། སྔར་རྒྱུན་ཡིན་ན་སྤྱི་མཐུན་ཚོགས་པར་ཕྱོགས་ཞེན་ཆེ་བའི་མངའ་སྡེར་ངོས་འཛིན་བྱེད་པའི་མངའ་ཁུལ་དེ་དག་གི་ནང་། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱབ་སྐྱོར་གྱི་གྲངས་ཚད་མཐོ་བའི་ཐོག་ནས་སྔོན་སྐྱོད་བྱེད་བཞིན་པ་རེད། ཉེ་ཆར་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་མི་སོ་རི་མངའ་སྡེའི་སེན་ལུའི་ས་གནས་ཀྱི་ནང་ལ་འོས་འདེམས་ལས་འགུལ་སྤེལ་ཡོད་པ་རེད། You know, I think the winds of change are blowing all across America. ངའི་བསམ་ཚུལ་ལ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་འགྱུར་ལྡོག་གི་རླུང་ཟིང་ཞིག་ལྡང་བཞིན་པ་རེད། རླུང་ཟིང་དེ་མི་སོ་རི་ཡི་ནང་དང་། མི་ཤི་གིན་ཡི་ནང་དང་། ཝར་ཇི་ནི་ཡ་དང་ཨོ་ཧ་ཡོ་ཡི་ནང་འགྱུར་བའི་རླུང་ཟིང་ཞིག་ལྡང་བཞིན་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མེག་ཁེན་གྱིས། དེང་སྐབས་དཔལ་འབྱོར་གྱི་དཀའ་རྙོག་ཆེ་བའི་དུས་སྐབས་འདི་ལ། ལས་དོན་དངོས་ཀྱི་ནང་ལ་འཕྲལ་དུ་ཞུགས་ཐུབ་པའི་སྲིད་འཛིན་ཞིག་དགོས་ཀྱི་རེད་ཅེས་དང་། ཁོང་གི་ཁ་གཏད་སྐུ་ཞབས་ཨོ་བྷ་མ་ལ་དེ་འདྲའི་ཉམས་མྱོང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། We face many enemies in this dangerous world and many challenges. ང་ཚོས་ཉེན་ཚབས་ཅན་གྱི་འཛམ་གླིང་འདིའི་ནང་ལ་དགྲ་བོ་མང་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། རྒྱལ་ནང་དུ་དཀའ་རྙོག་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་རེད། རིང་མིན་གྱི་སྲིད་འཛིན་གསར་པ་དེས་ལས་དོན་འཕྲལ་དུ་བྱེད་ཐུབ་མཁན་ཞིག་དགོས་ཀྱི་རེད། ང་ཚོས་ལོ་བཞིའི་ཉམས་མྱོང་གི་ཆེད་དུ་སྒུག་ནས་སྡོད་ཐབས་ཡོད་མ་རེད། We have to act immediately. ཡིན་ན་ཡང་སྐུ་ཞབས་ཨོ་བྷ་མ་ཡིས་ཁོང་གི་ཁ་གཏད་སྐུ་ཞབས་ཇོན་མེག་ཁེན་གྱིས། དེང་སྐབས་དཔལ་འབྱོར་དཀའ་རྙོག་འདི་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ། སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་དང་བསམ་ཚུལ་གཅིག་མཚུངས་ཤིག་འཛིན་གྱི་ཡོད་པའི་སྐྱོན་བརྗོད་དང་འབྲེལ། ཨ་མི་རི་ཀའི་མི་མང་རྣམས་འགྱུར་བ་ཞིག་གཏོང་རྒྱུར་གྲ་སྒྲིག་དང་རེ་འདོད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། John McCain still has not offered a single thing he would do differently. དེང་སྐབས་ཨ་མི་རི་ཀའི་མི་མང་ཚོར་ཤིན་ཏུ་ནས་གལ་གནད་ཆེ་བའི་གནད་དོན་འདི་དག་གི་ཐོག་སྐུ་ཞབས་མེག་ཁེན་གྱིས་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་དང་མི་འདྲ་བའི་བསམ་ཚུལ་གསར་པ་གཅིག་ཀྱང་བཏོན་ཡོད་མ་རེད། He has not offered one idea that's different than George Bush's. དེ་ལྟར་ཡིན་མིན་ལ་མ་ལྟོས་པར་སྐུ་ཞབས་ཇོན་མེག་ཁེན་གྱིས་ཨ་མི་རི་ཀའི་མི་མང་ཚོས་དཔལ་འབྱོར་གྱི་དཀའ་ངལ་ཆེ་བའི་དུས་སྐབས་འདི་ལ་སེམས་ཤུགས་མ་ཆག་པར་ཡར་ལངས་ནས་འཐབ་རྩོད་བྱེད་དགོས་པའི་སེམས་སྐུལ་བྱས་ཡོད་པ་རེད། Stand up, stand up, stand up and fight. America is worth fighting for. ཡར་ལོངས་ཤོག་ཡར་ལོངས་ཤོག་ང་ཚོས་ནམ་ཡང་བློས་གཏོང་གི་མ་རེད། ང་ཚོས་ལོ་རྒྱུས་འདི་གཡོལ་ཐབས་བྱེད་ཀྱི་མ་རེད། ང་ཚོས་ལོ་རྒྱུས་གསར་གཏོད་བྱེད་ཀྱི་རེད། ང་ཚོས་འོས་འདེམས་འདི་ཐོབ་ནས་རྒྱལ་ཁབ་འདི་བསྐྱར་དུ་མདུན་སྐྱོད་བྱེད་ཐུབ་པ་དགོས་ཀྱི་རེད། This country moving again. Thank you and God bless you. God bless America. དེའི་བར་ན་ཨ་མི་རི་ཀའི་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀའི་སྲིད་དོན་ཚོགས་པ་ཆེ་ཁག་ཞིག་གི་སྲིད་འཛིན་འོས་མི་མི་རིགས་ནག་པོ་ཐོག་མ་ཡིན་པ་སྐུ་ཞབས་ཨོ་བྷ་མ་ལ་མང་ཚོགས་ཀྱི་དགའ་མོས་ཆེ་བའི་གྲངས་ཚད་མཐོ་བའི་ཐོག་ནས་སྔོན་སྐྱོད་བྱེད་བཞིན་པ་དང་། སྔར་རྒྱུན་ནས་སྤྱི་མཐུན་ཚོགས་པར་ཕྱོགས་ཞེན་ཆེ་བའི་མངའ་སྡེ་དེ་དག་གི་ནང་ལ་ཡང་སྐུ་ཞབས་ཇོན་མེག་ཁེན་ལ་རྒྱབ་སྐྱོར་གྱི་གྲངས་ཚད་དམའ་བ་ཡོད་བཞིན་པ་འདིས། སྐུ་ཞབས་ཇོན་མེག་ཁེན་ལ་སྲིད་འཛིན་འོས་འདེམས་འདིའི་ནང་རྒྱལ་ཁ་ཐོབ་རྒྱུར་བགྲོད་ལམ་འདི་ནི་དཀའ་ཚེགས་ཅན་ཞིག་ཆགས་ཡོད་པ་མངོན་གསལ་ཡིན་པ་རེད། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཁོ་ལིན་ཕ་ཝེལ་གྱིས་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ། ཁོང་གིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱབ་སྐྱོར་གནང་གི་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། And I come to the conclusion that because of his ability to inspire, སྐུ་ཞབས་ཁོ་ལིན་ཕ་ཝེལ་གྱིས། སྐུ་ཞབས་ཨོ་བྷ་མ་ཡིས་རྒྱ་ཆེ་མི་མང་ལ་སེམས་འགུལ་གཏོང་ཐུབ་པའི་ནུས་པ་དང་། ཁོང་གི་འོས་འདེམས་ལས་འགུལ་དེས་ཕྱོགས་ཚང་མ་གཅིག་སྒྲིལ་གྱི་རང་བཞིན་ལྡན་པ་སོགས། ཁོང་རང་ཕུལ་བྱུང་གི་སྲིད་འཛིན་ཞིག་བྱེད་རྒྱུའི་ཆ་རྐྱེན་ཡོངས་རྫོགས་ལྡན་ཡོད་པར་བརྟེན་ནས། ཁོང་གིས་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་ཡོད་པ་རེད།